ཐོག་མ་དེ་ལ་ཡ་ཁྲིམས་ཞིབ་པ་ཟླ་བ་ཕུན་སྐྱིད་ལགས་ལ་འཚམས་འདྲི་ཞུས་པ་དང་སྦྲགས་བྱས། ད་ད་རིང་ཞོགས་པ་རང་ཆེས་མཐོའི་ཁྲིམས་ཞིབ་པ་ཆེ་བ་དང་ད་ག་ནང་བཞིན་ཁྲིམས་ཞིབ་པ་གཞན་གཉིས་བཅས་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཏུ་གསར་མཇལ་ཞུས་གནང་ཤག་འདི་ཅིག་ག་འདྲ་བྱུང་ཡོད་མེད་འདི་སྒང་ལ་དོན་བསྡུས་གསུངས་གནང་དང་ཞུ། ཡང་སྐབས་དེ་དུས་ཅིག་ཡང་༸གོང་ས་མཆོག་གི་བཀའ་སློབ་དམིགས་བསལ་ག་རེ་ཕེབས་ཡོད་ན། ཨོ་བཀྲ་ཤིས་བདེ་ལེགས། ད་ད་རེས་ཞོགས་ཀས་ཕྱི་ཟླ་4པའི་ཚེས་21ལ་ཡ་ང་ཚོ་ད་ལས་ཁུར་གྱི་གསར་མཇལ་འདུག་ཞུ་ཡ་གོ་སྐབས་འདུག་བྱུང་སོང་། ད་འདི་ཡི་བོད་མི་མང་སྤྱི་འཐུས་གྲོས་ཚོགས་ཚོགས་ཐེངས་དགུ་པའི་གི་ཨ་ནི་ལས་ཉིན་12ནང་ལ་ཡ་ད་ད་ལྟ་བར་དུ་ཁ་ས་ད་དམངས་གཙོའི་ཀ་བ་གསུམ་གྱི་ནང་ནས་ད་ཁྲིམས་ཞིབ་ཁང་ནས་ཡ་གོད་ཆག་ར་ཞིག་ཏོག་ཙམ་བྱུང་བ་རེད། ད་འདི་བསྐྱར་གསོ་ཐུབ་ཆེད་གྲོས་ཚོགས་ཀྱི་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ལུགས་དང་འབྲེལ་བ་ཡོད་པའི་གི་ཕྱག་དེབ་གསུམ། སྤྱི་དམངས་གཏུག་བཤེར་གྱི་རྩ་འཛིན་ཁྲིམས་ཡིག་རེད། ད་ག་ནང་བཞིན་དཔང་རྟགས་ཁྲིམས་ཡིག་རེད། ཁྲིམས་ལུགས་དབང་འཛིན་གྱི་རྩ་འཛིན་ཁྲིམས་ཡིག་རེད། དེ་གསུམ་གཏན་འབེབས་གནང་། ཨ་ནི་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེན་མོ་དང་གཞན་ཁྲིམས་ཞིབ་གཉིས་བཅས་བསྐོ་གཞག་བྱུང་རྗེས་ད་ལྟ་ལས་ཁུར་ཞུས་ནས་ད་རེས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གསར་མཇལ་གྱི་ད་གོ་སྐབས་སྐལ་བཟང་ཞིག་དེ་བྱུང་སོང་། འདིའི་ཐོག་ལ་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་གསར་མཇལ་ཞུ་བའི་སྐབས་ལ་ཡ་ང་ཚོ་གསུམ་ལ་ཡ་ཐུགས་སྨོན་སྐྱབས་འཇུག་འདུག་གནང་སོང་། འདི་ལ་སྤྲོ་བའི་དམིགས་བསལ་གྱི་བཀའ་སློབ་གང་ཡང་གནང་མ་སོང་། ཡིན་ནའི་ང་ཚོའི་ངོས་ནས་ཡ་གསར་མཇལ་ཞུ་བའི་ཐོག་ལ་ཡ་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐུགས་བདེ་པོ་ཡོང་ཡ་ད་དེ་འདྲའི་ཆེད་དུ་ང་ཚོས་ཞུ་ཡིག་ཅིག་ཡ་འདུག་ཕུལ་བ་ཡིན། ལགས་སེ། ཞུ་ཡིག་འདིའི་ནང་ལོགས་ལ་ཡ་གཙོ་བོ་ཡང་ནང་དོན་འདྲ་ཞིག་ག་རེ་འཁོད་བསྡད་ན། ད་འདིའི་ནང་ལ་ཡ་ང་ཚོ་དམིགས་བསལ་ནང་དོན་དེ་འདྲའི་དམིགས་བསལ་གང་ཞུ་ཡས་གང་ཡོད་མ་རེད། ད་ལས་ཁུར་གྱི་དམ་བཅའ་དེ་ནི་ང་ཚོ་གི་ཕུལ་དགོས་ཀྱི་ཡོད་རེད། དེའི་དམ་བཅའ་ཕུལ་བ་འདི་ད་གཙོ་བོ་དེ་རེད་བ། ད་ཡིན་ནའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་མཇལ་ཁ་ཞུ་བའི་མུ་ལ་ཡ་ད་གྲོས་ཚོགས་ནས་ཨ་ནི་ང་ཚོ་གསུམ་འདུག་འདེམས་ཐོན་བྱུང་བ་གི་གང་ལྟར་གནས་སྟངས་འདི་སྙན་སེང་ཞུ་ཡ་གཅིག་བྱས། ཨ་ནི་ད་ལྟ་བར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཆེས་མཐོའི་ཁྲིམས་ཞིབ་ཁང་རེད། ད་གང་ལྟར་ཁྲིམས་ཞིབ་པ་རྣམ་པ་ཚོ་ལ་ཡ་ད་ཁྲིམས་ཀྱི་དབང་འཛིན་འདི་གལ་ཆེན་པོ་ག་ཚོད་ཡིན་མིན་གྱི་ཐོག་ལ་ཡ་བཀའ་སློབ་ལམ་སྟོན་ཕེབས་པ་འདི་གས་དེ་སྙིང་བཅངས་ཞུ་ཡ་དང་། ཨ་ནི་ང་ཚོའི་ངོས་ནས་ཨ་ནི་དེའི་ཐོག་ལ་ཡ་བཀའ་སློབ་འདི་གས་དེ་སྙིང་བཅངས་ཞུས་པའི་ཐོག་ནས་ཨ་ནི་འབད་བརྩོན་ཞུ་ཡས་ཀྱི་ད་དེ་འདྲ་ཞིག་རེད། ནང་དོན་ད་རང་རེད་ལགས། ལགས་སེ། ང་མཐའ་མ་དེ་ལ་ཡ་གོང་ལ་དེ་ཞིག་བཀའ་འདྲི་ཞུ་ཡ་དང་། ཟླ་བ་ཕུན་སྐྱིད་ལགས་དང་ད་ག་ནང་བཞིན་འཕགས་པ་ཚེ་རིང་ལགས་རྣམ་པ་གཉིས་ནས་ཟླ་བ་འདིའི་གི་ཚེས་7ཉིན་ཀ་ལ་ཡ་ད་ཆེས་མཐོའི་ཁྲིམས་ཞིབ་པའི་དྲུང་ནས་ཁྲིམས་ཞིབ་པ་གཞན་གྱི་ལས་ཁུར་དམ་འབུལ་དུ་ཞུས་རྗེས་ད་ད་རིང་ཉི་མ་13འདྲ་བོ་ཅིག་འགྲོ་བསྡད་ཀྱི་འདུག་སོང་ཙང་རྣམ་པ་གཉིས་ཀྱིས་ད་ལྟའི་ཆ་ལ་ཞུ་རུ་ཅིག་ཕྱག་ལས་ཐོག་མ་དེ་ག་རེ་ཆགས་བསྡད་ཡོད་ན། ཡང་ན་ད་ལྟ་ག་རེའི་སྒང་ལ་ཡ་འདི་གནང་བཞིན་པ་ཡིན་ན། རེད། ད་གཙོ་བོ་དེ་ང་ཚོ་གཉིས་འདྲ་བོ་ཆ་བཞག་པ་ཡིན་ན། ད་ཁྲིམས་ལུགས་དབང་འཛིན་གྱི་ཕྱག་དེབ་གསུམ་དེའི་ཐོག་ལ་ཡ་ད་ལྟ་བར་དུ་དམིགས་བསལ་གྱི་འདི་གས་ཡོད་མ་རེད། དེ་ཚོའི་ཐོག་ལ་ལྟ་ཡ་རེད། ད་ལས་ཀ་བྱེད་མཁན་བྱས་པ་ཡིན་ན་ནི་ཡིན་གཅིག་མིན་གཅིག་ཁ་མཆུ་སྒུག་ནས་བསྡད་དགོས་ཡ་དེ་འདྲའི་གལ་ལས་མི་འདུག་ཆེས་མཐོའི་ཁྲིམས་ཞིབ་ཁང་ནང་ལ་ཡ་ད་ལྟ་བར་དུ་ཕྱག་ལས་གནང་དགོས་ཡ་དེ་འདྲའི་ང་ཚོ་སྔོན་མ་གནང་བ་དེ་གས་དེའི་ཐོག་ལ་ཡ་སོ་སོ་སློབ་སྦྱོང་བྱེད་དགོས་མང་དག་ཅིག་འདུག་ལ། འདི་མིན་པའི་གི་འདི་གས་འདིའི་ཐོག་ལ་ཡ་སོ་སོའི་ངོས་ནས་ཞིབ་འཇུག་བྱས་རེད། ད་ག་ནང་བཞིན་པའི་འདི་མིན་པའི་ད་དཔེར་ན་སྔོན་མ་ཆེས་མཐོའི་ཁྲིམས་ཞིབ་རྣམ་པ་ཚོ་གི་ཐོག་ནས་ཁྲིམས་ཞིབ་ཁང་གི་ངོ་སྤྲོད་ཀྱི་ཕྱག་དེབ་ཅིག་འདུག་ཡོད་རེད། འདིའི་སྒང་ལ་ཡ་ཁ་སྣོན་ཞུ་ཡས་ག་རེ་འདུག་ད་ལྟ་ཡོད་པའི་ཁྲིམས་དང་སྒྲིག་གཞི་འདི་ཚོའི་ཐོག་ལ་ཡ་ཁ་སྣོན་ཞུ་ཡས་ག་རེ་འདུག་ད་ག་ནང་བཞིན་པའི་ཁྲིམས་ཞིབ་པ་རྣམ་པ་ཚོ་གི་ཐོག་ལ་ཡ་ཡང་སྒྲིག་གཞི་དེ་འདྲའི་ཁག་དེ་འདྲའི་མང་པོ་འདུག་དེ་ཚོའི་ཐོག་ལ་བསྐྱར་བཅོས་བྱེད་དགོས་ཡ་ག་རེ་འདུག་ད་ལྟ་ཁྲིམས་ཞིབ་མི་སྣས་གཏན་འབེབས་བྱས་པ་དེའི་ཐོག་ལ་ཡ་མ་འོངས་པ་གྲོས་ཚོགས་ལ་ཡ་ཡང་ཁྲིམས་འཆར་དེ་འདྲའི་ག་རེ་ཕུལ་དགོས་འདུག་དེ་འདྲའི་ཐོག་ནས་ཅིག་མགོ་འཁོར་ཡ་དང་ལས་ཀ་བྱེད་ཡ་རེ་ཅིག་མང་པོ་ཞིག་འདུག་ད་ག་ནང་བཞིན་པའི་ད་ཁྲིམས་ཞིབ་ཁང་རང་གི་ཐོག་ནས་ཀྱི་འདི་མིན་པའི་ཕྱག་ལས་གནང་ཡ་ཁ་མཆུ་ཙམ་མ་ཡིན་པ་མི་མང་གི་ཁྲིམས་ཀྱི་ཐོག་ལ་གོ་རྟོགས་འཕེལ་ཡ་ཆེད་དུ་གནད་དོན་མང་པོའི་ཐོག་ལ་ཡང་ང་ཚོ་བསམ་བློ་བཏང་དགོས་ཡ་དང་བྱེད་དགོས་ཡ་དེ་འདྲས་འདུག་བསམ་པ་འདུག་དེ་འདྲའི་ཐོག་ལ་ཁོང་ཚོས་ད་ལྟ་བར་དུ་གནང་བསྡད་པ་དེ་འདྲས་འདུག་དེ་ཚོའི་ཐོག་ལ་ཡང་ཏག་ཏག་འདུག་པས་མི་འདུག་པས་ལྟ་དགོས་ཡ། འོ་དེ་འདྲས་བྱས་བྱས་ཉི་མ་13འདི་ག་འདྲས་རྫོགས་མ་སོང་གས་ཧ་གོ་མ་སོང་། ད་དུང་གནས་ཀྱི་གནང་ཡ་མང་པོ་ཅིག་ཡོད་རེད་བསམ་པ་དྲན་གྱི་འདུག་ལགས། ལགས་སོ། ད་རང་ཡང་ཐུགས་རྗེ་གནང་། ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་ཆེ།